འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་བཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། རྒྱ་གར་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་དབུ་བཞུགས་ཐོག་དགུང་གྲངས་88་ཕེབས་པའི་འཁྲུངས་སྐར་མཛད་སྒོ་གཟབ་རྒྱས་ཚོགས་ཡོད་པའི་སྐོར། བལ་ཡུལ་དུ་བོད་མིའི་འདུ་འཛོམས་རིགས་མང་པོར་བཀག་སྡོམ་ཡོད་བཞིན་དུ། འདི་ལོའི་འཁྲུངས་སྐར་དུས་ཆེན་སྟབས་བདེ་ཞིག་སྲུང་བརྩི་ཞུ་ཐུབ་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་འཁྲུངས་སྐར་ལ་འཚམས་འདྲི་གནང་བ་དང་། བྱང་ཨ་མི་རི་ཀའི་ཁུལ་དུ་འཁྲུངས་སྐར་སྲུང་བརྩི་ཞུ་དང་ཞུ་མུས་ཡིན་པའི་སྐོར་དང་། བོད་དང་བོད་རྒྱལ་སྤྱིའི་གསར་འགྱུར་རྣམས་རིམ་པས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་རྒྱས་པར་ཚོགས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཞལ་པར་ཐོག་༸གོང་ས་མཆོག་ལ་འཚམས་འདྲི་ཞུས་པའི་སྐོར་ལ། སྲིད་བློན་གྱི་ཊུའི་ཊར་དྲ་རྒྱར་བཀོད་ཡོད་པའི་སྐོར་ལ། བཞུགས་སྒར་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་དབུ་བཞུགས་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་སྲུང་བརྩི་ཞུས་གནང་སོང་། ང་རང་ཤེལ་སྒོའི་ནང་འདུག་བསྡད་དུས་ཙ་ནས་ང་ལོ་80་གྱ་གྲངས་ཡིན་པའི་བཟོ་ཞིག་མི་འདུག་ག་ང་དེ་ལོ་གཅིག་50་སྐོར་ཞིག་མེད་འགྲོ་བསམ་པའི་བཟོ་ཞིག་དཔེ་གྲུང་ཐག་ཆོད་ཞིག་བསྡད་དེ་ཡོད་མ་གཏོགས་སྤོ་ལགས་གཟིབ་རྡིབ་བསྡད་པ་དེ་འདྲ་ཞིག་ཁྱོན་ནས་ཆགས་མེད་ད། ཤེས་སོང་ང་། ད་དུང་འབྱུང་འགྱུར་ཕལ་ཆེར་ཅིག་ང་རའི་ཚོད་དཔག་རོ་བྱས་ཨེ་ནི་ཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་ཅིག་ད་ཕན་ཆད་ལ་ངས་བོད་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་གང་ལྟར་ཞིག་གི་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ངས་ཕན་ཐོགས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡང་འབྱུང་འགྱུར་ཅིག་ལོ་30 40་ངས་ཞབས་འདེགས་དེ་བསྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། ཨ་ནི། ད་དེ་དཔེར་ན་ཁྱེད་རང་ཚོས་དོ་ངའི་འདྲ་རིས་འདྲ་བྲིས་པ་ཡིན་ན་ལོ་88་ཀྱི་མི་ཞིག་པོར་ཏོ་ལག་པས་འཁྱོག་ཙམ་ཞིག་མ་བྲིས་ཨ། ག་དེ་ལོ་88་སླེབས་ཡོད་རེད་དེ། ཡིན་ནའི་གཟུགས་པོའི་འགྲོ་སྟངས་དེ་ཕལ་ཆེར་ལོ་50 ང་གྲངས་ཡིན་པའི་བཟོ་འདྲ་ཅིག་ཁྱེད་རང་ཚོས་བལྟས་འདི་འདྲ་བཟོས་མི་འདུག་གས། ག་རེ་འདུག་འདི་དང་ཕྱོགས་མཚུངས་མགོན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཞལ་པར་ཐོག་༸གོང་ས་མཆོག་ལ་འཚམས་འདྲི་ཞུས་ཡོད་པ་ཁོང་གི་ཊུའི་ཊར་དྲ་ཚིགས་ཐོག་བཀོད་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུ་ཁུ་མཆོག་དང་དམིགས་བསལ་སྐུ་མགྲོན་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧུ་སུའུ་ཨེན་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམས་དང་གཞན་སྐུ་མགྲོན་རྣམས་ལྷན་ཚོགས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གི་ཞི་བདེ་དང་འཚེ་མེད་ཞི་བའི་མཚོན་རྟགས་ཤིག་རེད། ༸གོང་ས་མཆོག་གིས་རང་གི་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་འཚེ་བ་མེད་པ་དེ་བློས་གཏོང་གནང་མེད་པ་རེད། ཁོང་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། བྱམས་བརྩེ་དང་སྙིང་རྗེ་གོང་འཕེལ་ཆེད་དུ་སྐུ་ལས་བསྐྱོན་པའི་མཛད་རྗེས་ལ་ངོས་འཛིན་ཆེད་དུ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་གཟེངས་རྟགས་ཁག་150་ལྷག་ཕུལ་གནང་མཛད་ཡོད་པ་རེད། ༸གོང་ས་མཆོག་གིས་དབུས་པའི་ཧི་མ་ཅལ་མངའ་སྡེའི་ནང་གནས་སྡོད་བོད་མི་ཕོ་མོ་རྒན་གཞོན་རྣམ་པ་དང་ང་ཚོའི་དབར་འབྲེལ་བ་དེ་དམིགས་བསལ་ཞིག་རེད། དེ་མུ་མཐུད་ནས་གནས་དགོས་པ་དེ་གལ་ཆེན་པོ་རེད། གཞན་ཡང་དེ་རིང་སྐུའི་འཁྲུངས་སྐར་གྱི་མཛད་སྒོའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་མི་ཚང་མས་༸གོང་ས་མཆོག་གི་སྐུ་ཚེ་བརྟན་རྒྱུའི་ཆེད་སྔར་ལས་ལྷག་པའི་མཐུན་སྒྲིལ་གནང་སྟེ་རང་དོན་རང་གཅེས་ཐོག་ཁེ་ཉེན་མཇུག་སྡོམ་སྤང་བླང་ཚུལ་བཞིན་དུ་གནང་སྐྱོང་ཡོང་བའི་འབོད་སྐུལ་གནང་སོང་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཀྱང་ཧི་མ་ལ་ཡའི་རི་རྒྱུད་གཙོ་བོར་གྱུར་པའི་དད་ལྡན་པ་ཚོས་༸གོང་ས་མཆོག་གི་མཛད་འཕྲིན་ལ་དད་གུས་འགྱུར་བ་མེད་པ་གསལ་སྟོན་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་སོང་། ད་རེས་ཀྱི་སྐུའི་འཁྲུངས་སྐར་སྐབས་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་སློབ་གྲྭ་ཁག་ཅིག་དང་ཉི་ཧོང་རུ་ཁག་ཅིག་བཅས་ཚོགས་སྐྱིད་ཁག་ནས་ཀྱང་གཞས་སྣ་འཁྲབ་སྟོན་གནང་ཡོད་པ་མ་ཟད། མི་མང་ཚོས་ཀྱང་དགའ་སྤྲོའི་ངང་ནས་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། གཞི་རྩའི་སྐུའི་འཁྲུངས་སྐར་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དངོས་སུ་དབུ་བཞུགས་གནང་ཡ་དེ་དཀོན་པོ་ཡིན་པས། ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཡོད་སྟབས། རྡ་སའི་ཉེ་འཁོར་གྱི་བོད་མི་གཙོས་པའི་དད་ལྡན་པ་སྟོང་ཕྲག་ཁ་ཤས་ཕེབས་ཡོད་པ་མ་ཟད། ཉིན་དཀར་གཞས་སྣ་འཁྲབ་སྟོན་གྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བལ་ཡུལ་གཞུང་གིས་ཉེན་རྟོག་པ་འགྲེམས་འཇོག་དང་སུན་པོ་བཟོ་བཞིན་དུ་རྒྱལ་བའི་འཁྲུངས་སྐར་ཉིན་མཛད་རིམ་སྟབས་བདེ་ཞིག་ཚོགས་ཐུབ་ཡོད་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་བལ་ཡུལ་ནས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། གོང་ས་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་ཕྱི་ཚེས་6གི་ཉིན། འདི་ག་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་འདུས་སྡོད་ཀྱི་ས་གནས་ཁག་ཏུ་བལ་ཡུལ་གཞུང་གི་དམག་མི་ཕོན་ཆེན་འགྲེམས་འཇོག་གིས་དམ་དྲག་བྱས་ཡོད་པ་དང་། དམིགས་བསལ་གཞུང་འབྲེལ་མཛད་སྒོའི་སྐབས་སུ་གྲ་སྒྲིག་བྱས་པའི་གཞས་སྣ་འཁྲབ་སྟོན་སྣ་ཁ་གཅིག་མ་གཏོགས་ལས་རིམ་ཚང་མ་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་རེད། དོན་གཅོད་ལས་ཁང་ནས་གསལ་བསྒྲགས་སྤེལ་དོན་ལྟར་ན། འཕགས་ཤིང་མཆོད་རྟེན་ཉེ་འགྲམ་གྱི་སྤྲོ་སྐྱིད་གླིང་ག་ཞིག་ཏུ་མཛད་སྒོ་སྤེལ་རྒྱུ་བྱས་ཡོད་ཀྱང་། ཕྱི་ཚེས་5ཉིན་གྱི་མཚན་གུང་མཛད་སྒོ་ཚོགས་ཡུལ་བརྗེ་དགོས་བྱུང་སྟེ། རྣམ་རྒྱལ་སློབ་གྲྭའི་ནང་བཀོད་སྒྲིག་བྱས་ཡོད་པ་རེད་ལ། དེ་རིང་མཛད་སྒོའི་སྟེང་ཕྱི་རྒྱལ་ཡུལ་གྲུ་ཁག་གི་གཞུང་ཚབ་ཁང་12འགྲོ་འབུལ་བྱས་པ་ལྟར། ཨ་རི་དང་དབྱིན་ཡུལ་གཞུང་ཚབ་ཁང་གཙོས་གཞུང་ཚབ་ཁང་གི་མི་སྣ་དང་། དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་གནད་ཡོད་མི་སྣ་དང་། དགོན་སྡེ་གྲྭ་ཚང་དང་སློབ་གྲྭ་ཁག་སེར་སྐྱ་མང་ཚོགས་བཅས་མི་གྲངས་2000མ་ཟིན་ཙམ་འདུ་འཛོམས་ཐོག་རྒྱལ་བའི་སྐུ་པར་དུང་རྒྱ་གླིང་གིས་བསུས་ཏེ་བཞུགས་ཁྲིར་ཞབས་སོར་འཁོད་པ་དང་ཆབས་ཅིག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། གཡག་དང་གངས་སེང་གི་གར་འཆམ་སོགས་འཁྲབ་སྟོན་བྱས་རྗེས། དམིགས་བསལ་གླུ་གཞས་འཁྲབ་སྟོན་སོགས་ཀྱི་མཛད་རིམ་མཇུག་མ་བསྡུས་པའི་སྔོན་ལ། ལས་རིམ་མཚམས་འཇོག་བྱེད་དགོས་བྱུང་ཡོད་པའི་སྔར་ལོ་དང་བསྡུར་ན། ད་ལོར་རྒྱལ་བའི་འཁྲུངས་སྐར་ཉིན། འདི་ག་བལ་ཡུལ་གཞུང་གི་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་པ་མ་ཟད། མཆོད་རྟེན་མཐའ་དང་མཛད་སྒོ་ཚོགས་ཡུལ་བཅས་སུ། དམག་མི་དམག་ཆས་གྱོན་ཡོད་མེད་གཉིས་ཀ་འགྲེམས་འཇོག་བྱས་ཡོད་པ་རེད་འདུག་དེ་དང་ཆབས་ཅིག་དེ་རིང་འཁྲུངས་སྐར་ཉིན་འདི་ག་བལ་ཡུལ་ནང་གནས་སྡོད་བོད་མི་ཚོས། རང་རང་གི་ཟ་ཁང་དང་ཚོང་ཁང་ཚང་མ་སྒོ་བརྒྱབ་སྟེ། རང་རང་གི་དགའ་ཉེ་གྲོགས་མཆེད་སོགས་ལྷན་འཛོམས་ཐོག་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ་དང་། དམིགས་བསལ་སློབ་གྲྭ་ཁག་དང་དགོན་སྡེ་ཁག་སོགས་ཉིན་གཅིག་གི་རིང་ལ་གུང་སེང་གིས་རྒྱལ་བའི་འཁྲུངས་སྐར་སྲུང་བརྩི་བྱས་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོའི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ་དང་། ཝ་ཤིང་ཊོན་ཌི་སི་ཡི་འཁྲུངས་སྐར་མཛད་སྒོར་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་རེ་ཛི་ཡ་ཕེབས་ཡོད་པ་དང་། བྱང་ཨ་མི་རི་ཀ་གཙོས་པའི་གླིང་ཆེན་མང་པོའི་ནང་ལ་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་7པའི་ཚེས་6སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོར་སྤྱི་ཚོགས་དྲ་རྒྱ་ཁག་ཏུ་དགའ་སྤྲོའི་རྣམ་པ་མཐོང་རྒྱུ་འདུག་པས། འགོ་ཁྲིད་མང་པོས་༧གོང་ས་མཆོག་ལ་དམིགས་བསལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་འཁྲུངས་སྐར་དུས་ཆེན་ཉིན་མོར་དམིགས་བསལ་གསལ་བསྒྲགས་ཤིག་བཏོན་འདུག་པས། དེའི་ནང་ལ་༧གོང་ས་ཏཱ་ལའི་བླ་མ་མཆོག་དགུང་གྲངས་88ཕེབས་པའི་དུས་བཟང་ལ་འཚམས་འདྲི་གྲངས་མེད་ཞུ་རྒྱུ་ཡིན། དེ་ནི་བོད་པའི་སྤྱི་ཚོགས་ལ་རྟེན་འབྲེལ་བཟང་པོའི་ཉིན་མོ་ཞིག་རེད་གསུངས་པ་དང་། ཁོང་གི་བྱམས་བརྩེ་དང་བཟོད་སྒོམ་གྱི་བསླབ་བྱར་ང་ཚོས་མཉམ་བཞག་བྱེད་དགོས། ཨ་མི་རི་ཀས་བོད་མིའི་སྐད་དང་རིག་གཞུང་། ཆོས་ལུགས་ཀྱི་ངོས་འཛིན་ལ་རྒྱབ་སྐྱོར་འགྱུར་བ་མེད་པར་བྱེད་ཀྱི་ཡོད་ལ། ཆོས་ལུགས་འགོ་ཁྲིད་ལ་གཞན་གྱི་ཐེ་བྱུས་མེད་པའི་སྒོ་ནས་ངོས་འཛིན་དང་དད་མོས་བྱེད་རྒྱུར་རང་དབང་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་ད་དུང་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་། སྐུ་ངལ་འཛེམས་མེད་ཀྱི་སྒོ་ནས་༧གོང་ས་མཆོག་གིས་ཞི་བདེ་དང་བྱམས་སྙིང་རྗེ། མཐུན་སྒྲིལ་གྱི་མཛད་པ་སྤེལ་གནང་མཛད་དེ། འཛམ་གླིང་ཡོངས་སུ་སྐྱེ་བོ་གྲངས་ལས་འདས་པའི་མི་ཚེར་ཕན་ཐོགས་བསྐྲུན་པའི་མཛད་པའི་སྐོར་གསུངས་འདུག་ཡང་བལ་ཡུལ་འབྲས་མོ་ལྗོངས་སུ་སྒང་ཏོག་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གིས་རྒྱལ་བའི་འཁྲུངས་སྐར་ལ་འབྲས་ལྗོངས་སྤྱི་ཁྱབ་བློན་ཆེན་པི་ཨེས་གོ་ལེས་དབུས་པའི་གཞུང་གི་དཔོན་རིགས་རྣམ་པ་གདན་འདྲེན་ཞུས་ནས་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་ལ། རྒྱ་གར་གྱི་ཨིས་མོ་ཇོ་གསར་ཁང་སོགས་ཀྱིས་གནས་ཚུལ་སྤེལ་འདུག་ལ། སྤྱི་ཁྱབ་བློན་ཆེན་པི་ཨེས་གོ་ལེ་མཆོག་གིས་སེ་ར་བྱེས་འགྲོ་ཕན་གླིང་དགོན་པར་འཁྲུངས་སྐར་སྲུང་བརྩིའི་སྐབས་སུ་གཏམ་བཟང་ཞིག་ལ་༧གོང་ས་མཆོག་ཆིབས་བསྒྱུར་གསོལ་འདེབས་ཞུས་པ་ལྟར། ཞལ་བཞེས་ཐོབ་ནས་སྤྱི་ཟླ་10པར་ཆིབས་བསྒྱུར་མཛད་རྒྱུ་ཡིན་པའི་སྐོར་ལ་གསུངས་འདུག་ལ། ཁོང་གིས་ཊུའི་ཊར་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱལ་བའི་འཁྲུངས་སྐར་མཛད་སྒོར་བཅར་རྒྱུ་བྱུང་བར་ཆེ་བསྟོད་བྱུང་ཅེས་གསུངས་འདུག་ད་དུང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྤྱི་ཁྱབ་བློན་ཆེན་ཨར་ཝིན་ཁེ་ཇི་རི་ཝལ་སོགས་ཆབ་སྲིད་ཀྱི་འགོ་ཁྲིད་མང་པོས་འཚམས་འདྲི་ཞུས་པ་མ་ཟད། གཙུག་ལག་སློབ་གྲྭའི་མཁས་པའི་ཁྱབ་ཁོངས་ནས་ཅན་དི་གར་གཙུག་ལག་སློབ་གྲྭའི་འགན་འཛིན་ཟུར་པ་ས་ཏ་ནམ་སིང་སན་དུ་ཡིས་༧གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་14པའི་འཁྲུངས་སྐར་ལ་སྤྲོ་སེམས་འཁོལ་བའི་སྒོ་ནས་འཚམས་འདྲི་ཞུས་པ་དང་། མགོན་པོ་མཆོག་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ངོ་མ་དང་ཞི་བདེའི་དེད་དཔོན། རེ་བའི་སྒྲོན་མེ། འགྲོ་བ་མིའི་རིགས་ལ་དུས་ནམ་ཡང་མུན་པ་སེལ་བའི་སྒྲོན་མེ་ཞེས་ཆེ་བསྟོད་མཛད་དེ། འཁྲུངས་སྐར་དང་སྟབས་བསྟུན་སྐུ་ཁམས་བདེ་ཐང་ངང་ཚད་མེད་པའི་བདེ་སྐྱིད་དང་ཐུགས་དགོངས་མཐའ་དག་འགྲུབ་པའི་སྐུ་ཚེ་བརྟན་རྒྱུར་སྨོན་ལམ་གསུངས་འདུག་ཡང་ས་གནས་ས་ཐོག་ལ་དད་ལྡན་པ་བརྒྱ་ཕྲག་སྟོང་ཕྲག་མང་པོས་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པས། རྒྱ་གར་བྱང་ཕྱོགས་ཤིམ་ལ་རུ་ཐུབ་བསྟན་རྡོ་རྗེ་གྲགས་ཨེ་ཝམ་ཆོས་སྒར་གྱི་དགེ་འདུན་པ་རྣམས་ཀྱིས་བཞུགས་ཁྲིར་སྐུ་པར་བཞག་ནས་རྟེན་མཆོག་གི་མདུན་དུ་ཐུགས་སྨོན་གནང་འདུག་རྡོ་རྗེ་གྲགས་དགོན་པའི་བཤད་སྒྲུབ་མི་ཕམ་ལགས་ཀྱིས་རོའི་ཊར་གསར་ཁང་ལ། Today is his 88th birthday. དེ་རིང་ནི་གོང་ས་ཏཱ་ལའི་བླ་མ་དགུང་གྲངས་88་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་རྡོ་རྗེ་གྲགས་དགོན་པའི་མཁན་པོ་དབུས་པའི་ཚང་མས་སྲུང་བརྩི་ཞུས་པ་ཡིན། ད་ལྟ་ཀེག་མངར་ཟས་གཏོང་རྒྱུའི་མཛད་རིམ་ཚར་སོང་། གོང་ས་མཆོག་འགྲོ་བ་སེམས་ཅན་ཡོངས་ཀྱི་ཆེད་དུ་སྐུ་ཚེ་རིང་པོ་བརྟན་རྒྱུ་ང་ཚོས་སྨོན་ལམ་ཞུས་ཡོད། རྒྱ་གར་འཕགས་པའི་ཡུལ་དུ་དཔལ་སྤུངས་ཤེས་རབ་གླིང་གི་བཤད་གྲྭའི་གོ་སྒྲིག་འོག་སྨན་པ་དང་སྨན་ཞབས་པ་གོ་སྒྲིག་ཞུས་ཏེ། རྒྱལ་བའི་འཁྲུངས་སྐར་ཉིན་མོར་རིན་མེད་ཐོག་མིག་བརྟག་དཔྱད་དང་སྨན་བཅོས་གོ་སྒྲིག་བྱས་ཏེ་མི་མང་གི་བདེ་ཐང་ལ་སྲི་ཞུ་བསྒྲུབས་འདུག་འཛམ་གླིང་ཡོངས་སམ་གླིང་ཆེན་དྲུག་ཚང་མའི་ནང་ལ་དད་ལྡན་པ་དང་རྒྱབ་སྐྱོར་བ་བརྒྱ་ཕྲག་སྟོང་ཕྲག་མང་པོས་འཁྲུངས་སྐར་སྲུང་བརྩི་ཞུ་དང་ཞུ་མུས་ཡིན་པས། བྱང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གཟའ་ཕུར་བུའི་ཉིན་མོར་འཁྲུངས་སྐར་སྲུང་བརྩི་བོད་པའི་སྲོལ་རྒྱུན་གྱི་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་རྒྱས་པར་ཚོགས་ཡོད་པ་རེད། ད་དུང་ཝ་ཤིང་ཊོན་ཌི་སི་རུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་གཟའ་ཕུར་བུའི་ཕྱི་དྲོར་འཁྲུངས་སྐར་མཛད་སྒོ་ཞིག་འཚོགས་པའི་སྐབས་ལ་དྲ་རྒྱ་བརྒྱུད་ནས་ཐད་གཏོང་བྱས་སོང་། To be attending this special occasion honoring His Holiness. ཊོ་རོན་ཊོ་གཙོས་པའི་ཁ་ན་ཌའི་མངའ་སྡེ་མང་པོར་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ལྷོ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་མང་པོའི་ནང་ལ་འཁྲུངས་སྐར་སྲུང་བརྩི་རྒྱས་པར་ཚོགས་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་རུ་བོད་རིགས་སྤྱི་མཐུན་ཚོགས་པ་དང་ཆོས་ཚོགས་ཁག་ཏུ་འཁྲུངས་སྐར་སྲུང་བརྩི་དང་། ཤར་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་འཁྲུངས་སྐར་སྲུང་བརྩི་རྒྱས་པར་ཞུས་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བདུན་ཕྲག་འདིའི་བོད་ཁམས་གསར་འགྱུར་ནང་ལ་བོད་ནང་ལ་དམ་དྲག་ཚོད་འཛིན་ཇི་ཙམ་ཡོད་ཀྱང་བོད་མི་རྣམས་ཀྱིས་རྒྱལ་བའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་དང་། གཞན་ཡང་ཕུག་ལམ་གྱི་ལས་གཞི་དང་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཀྱི་གོ་གནས་སྐོར། བོད་ཆོལ་ཁ་གསུམ་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁམས་དར་རྩེ་མདོར་འཚོགས་འཆར་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་7་པའི་ཚེས་6་ཉིན་ལ་འཛམ་གླིང་གང་ས་རུ་བཞུགས་པའི་བོད་པ་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་88་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་ལྟར། ཉིན་མོ་དེར་བོད་ནང་གི་བོད་པ་ཚོས་ཀྱང་རྒྱ་ནག་གཞུང་གི་འཇིགས་སྐུལ་དང་དམ་དྲག་ལ་མ་འཛེམས་པར། ལོ་ལྟར་སོ་སོ་ཡི་རྣམ་དཔྱོད་བེད་སྤྱོད་བཏང་ནས་སྒེར་གྱི་སྤྱི་ཚོགས་དྲ་ལམ་ཐོག་ཏུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་རེད། བོད་ནང་དུ་གནས་བཞུགས་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ནས་ངོ་དེབ་ཐོག་སྤེལ་བའི་པར་རིས་ལས། ད་ལོར་བོད་ནང་གི་བོད་པ་མང་པོ་ཞིག་གིས་༸གོང་ས་མཆོག་སྐུ་ན་གཞོན་དུས་ཀྱི་དབུ་ཞྭ་ཞིག་རི་མོ་ཡི་གཟུགས་སུ་བཀོད་དེ་དྲ་ལམ་ཐོག་ལ་ཁྱབ་སྤེལ་ཤུགས་ཆེ་བྱས་ཡོད་པ་དང་། ཡང་བོད་པ་འགའ་ཤས་ཤིག་གིས་སྤྱན་རས་གཟིགས་ཀྱི་སྐུ་པར་དང་ཞལ་ཐང་། ༸གོང་ས་མཆོག་གི་ཕྱག་དང་ཞབས་ཀྱི་སྐུ་པར་སོགས་དང་ལྷན་དུ་ཚིགས་བཅད་དང་འཚམས་འདྲི་ཡི་སྨོན་ཚིག་སོགས་སྦྱར་ནས་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་འདུག་རྒྱ་ནག་གཞུང་འབྲེལ་གསར་ཁང་China Daily་ཞེས་པས་སྤྱི་ཟླ་6་པའི་ཚེས་29་ཉིན་ལ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་སྟག་རྩེ་བདེ་ཆེན་གྲོང་རྡལ་ནས་ལྷོ་ཁ་ཡི་གྲ་ནང་བསམ་ཡས་གྲོང་རྡལ་བར་མཐུད་ཡོད་པའི་གོ་ཀ་ལ་ཡི་ཕུག་ལམ་གསར་རྒྱག་གི་ལས་གཞི་ད་ཆ་ཡོངས་སུ་མཇུག་གྲུབ་ཡོད་པ་དང་། ལོ་7་རིང་ལ་བརྒྱབ་པའི་ཕུག་ལམ་རྙིང་ཤོས་དེའི་རིང་ཚད་ལ་སྤྱི་ལེ་12.79་ཙམ་ཅིག་ཡོད་པས། དེ་ནི་དེང་སང་འཛམ་གླིང་ཐོག་ས་མཐོ་ཤོས་སུ་གནས་པའི་ཕུག་ལམ་རིང་ཤོས་དེ་ཆགས་ཡོད་པ་རེད། ཡང་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་གསལ་ལྟར་ན། ད་བར་རྒྱ་ནག་གཞུང་གིས་བོད་ནང་དུ་ཕུག་ལམ་མི་འདྲ་བ་66་ལྷག་ཙམ་ཅིག་གསར་འཛུགས་ཀྱིས། ཕུག་ལམ་དེ་དག་གིས་མི་མང་གི་འགྲིམ་འགྲུལ་དང་ཡུལ་སྐོར་ལས་རིགས་ཡར་རྒྱས་གཏོང་རྒྱུར་ཕན་ཐོགས་ཡོད་ལུགས་དྲིལ་བསྒྲགས་བྱེད་བཞིན་ཡོད་ཀྱང་། དོན་དམ་ལ་ལས་གཞི་དེ་དག་གིས་བོད་ཀྱི་ས་ངོས་དུམ་བུར་བགོས་ཐོག་བོད་པ་ཚོས་རྒྱ་མི་ལ་བསྒྱུར་ཐབས་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་ས་ཆ་དང་འཕགས་བོད་ས་མཚམས་སུ་དམག་མིའི་འབྲས་ལྗོངས་ལ་སོགས་པ་རྒྱལ་སྲུང་གི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པ་རེད་འདུག 2023་ལོ་ཡི་སྐབས་དང་པོ་ཡི་གངས་དཀར་བུམ་པ་རྟགས་མ་ཞེས་པའི་བོད་ཆོལ་ཁ་གསུམ་གྱི་ན་གཞོན་རྐང་རྩེད་སྤོ་ལོ་ཡི་གདན་ཞུ་འགྲན་བསྡུར་བྱས་པ་ཞིག་སྤྱི་ཟླ་7་པའི་ཚེས་8་ནས་14་ཉིན་གྱི་བར་བོད་ཀྱི་ཤར་ཕྱོགས་དར་རྩེ་མདོ་རུ་སྤེལ་འཆར་ཡོད་འདུག་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་གསལ་ལྟར་ན། ད་རེས་མི་རིགས་མཐུན་སྒྲིལ་ཞེས་པའི་བརྗོད་གཞི་འོག་ལ་སྤེལ་བའི་རྐང་སྤོལ་འགྲན་བསྡུར་ནང་དུ་བོད་ལྗོངས་དང་མཚོ་སྔོན། ཡུན་ནན། ཀན་སུའུ། སི་ཁྲོན་བཅས་ནས་ཡོང་བའི་འགྲན་ཞུགས་རུ་ཁག་དགུ་མཉམ་ཞུགས་བྱ་རྒྱུ་དང་། རུ་ཁག་དགུ་པོ་དེ་ཐོག་མར་ཚོ་ཆུང་གཉིས་ལ་བགོས་ནས་ཚོ་ཆུང་ནང་ཁུལ་ཕན་ཚུན་འགྲན་བསྡུར་བྱ་རྒྱུ་དང་། དེ་ནས་ཚེས་13་ཉིན་ལ་ཚོ་ཆུང་གཉིས་ཀྱི་རྩེད་འགྲན་གྲས་སུ་ཚུད་མཁན་གྱི་རུ་ཁག་གཉིས་ཀྱི་བར་འགྲན་བསྡུར་བྱ་རྒྱུ། མཐར་ཚེས་14་ཉིན་ལ་རྟིང་རྩོད་འགྲན་བསྡུར་བྱ་རྒྱུ་རེད་འདུག་རྒྱ་ནག་གཞུང་གཉེར་གསར་ཁང་ཀྲུང་གོའི་བོད་སྐད་རླུང་འཕྲིན་ཞེས་པས་ཚེས་5་ཉིན་ལ་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ལམ་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་བོད་རང་སྐྱོང་ལྗོངས་ཞེས་པའི་ས་གནས་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ལས་བྱེད་པའི་གོ་གནས་བརྗེ་བའི་ལག་བསྟར་གཞི་སྲོལ་ཞེས་པ་ཞིག་གསར་དུ་གཏན་འབེབས་བྱས་ཏེ། འབྱུང་འགྱུར་འགོ་ཁྲིད་དང་ལས་བྱེད་བསྐོ་གཞག་བྱེད་དུས་དམར་ཤོག་ཚོགས་པ་དང་འབྲེལ་ལམ་ཇེ་དམ་བཏང་ནས་མི་འཚམ་པའི་དོན་ཚན་26་ལ་ཞིབ་བཤེར་ནན་མོ་བྱ་དགོས་པ་སོགས་གཏན་འབེབས་བྱས་འདུག་ཡིན་ནའི་མི་འཚམ་པའི་དོན་ཚན་26་ཞེས་པའི་ནང་དོན་ཞིབ་ཕྲ་ཕྱིར་བསྒྲགས་བྱས་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་འཛམ་གླིང་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། ཉེ་ཆར་ཁ་ན་ཌར་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཚོགས་འདུག་གྲོང་ཁྱེར་ཊོ་རོན་ཊོའི་གངས་ལྗོངས་ཆོས་ལྡན་གླིང་དུ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་ཁྲི་འཛིན་42་པ་རཏ་ན་བཛྲ་རིན་པོ་ཆེ་མཆོག་ཁྲི་འཛིན་43་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དབུས་པའི་འཁོན་གདུང་ཡབ་སྲས་སྐུ་འཁོར་དང་། ངོར་ཐ་ཚེ་མཁན་རིན་པོ་ཆེ། རིས་མེད་ཆོས་བརྒྱུད་ཁག་གི་མཁན་བླ་སྤྲུལ་རྣམ་པ་དབུ་བཞུགས་དང་། བོད་རིགས་གཙོ་བོར་གྱུར་པའི་མི་རིགས་འདྲ་མིན་གྱི་དད་ལྡན་མང་ཚོགས་རྣམས་སྨོན་ལམ་ཆེན་མོར་ཕེབས་འདུག་འདི་ནི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཐེངས་དྲུག་པ་དང་ཁ་ན་ཌར་ཐེངས་དང་པོ་ཚོགས་ཡོད་པ་དང་། ལྷག་པར་དུ་ཏོག་དབྱིབས་ནད་ཡམས་བྱུང་བའི་རྗེས་ལ། བྱང་ཨ་མི་རི་ཀའི་ཁུལ་དུ་བོད་བརྒྱུད་ནང་བསྟན་གྱི་སྨོན་ལམ་ཆེ་ཁག་ཞིག་ཆགས་ཡོད་པ་མ་ཟད། ད་ལོའི་སྤྱི་ཟླ་6་པའི་ཚེས་30་ནས་སྤྱི་ཟླ་7་པའི་ཚེས་3་བར་ཚོགས་ཡོད་པའི་སྨོན་ལམ་དང་བསྟུན། རྒན་པ་རྣམས་ལ་གསུང་ཆོས་དང་བཀའ་ཆོས། ཕྱི་རྒྱལ་དུ་ཡོད་པའི་གཞོན་སྐྱེས་རྣམས་ཀྱི་སེམས་ཁམས་དང་ཕྱི་ནང་གི་རྒྱབ་ལྗོངས་གསར་པར་གཞིགས་ནས། ནང་ཆོས་ཀྱི་ཕན་ཐོགས་ཇི་ལྟར་སྤྲོད་ཐུབ་རྒྱུའི་སྐོར་ལ། འཁོན་གདུང་གཞོན་པ་རྣམས་ཀྱིས་གླེང་མོལ་གནང་ཡོད་པ་རེད། ཨ་རིའི་ཤར་ཕྱོགས་ཧྥི་ལ་ཌེལ་ཧྥི་ཡའི་རང་བཙན་ཚོགས་ཁང་གི་མདུན་དུ། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཕྱི་ལོ་1951་ལོ་ནས་བཟུང་བོད་ལ་རྒྱ་ནག་གི་བཙན་འཛུལ་དང་བོད་མི་རིགས་རྩ་མེད་བཟོ་བཞིན་པའི་གོ་རྟོགས་ལས་འགུལ་མུ་མཐུད་དུ་སྤེལ་བཞིན་ཡོད་པ་རེད། ཉི་མའི་དྲོད་དང་ཆར་པའི་བརླན་གཤེར་སོགས་མ་ལྟོས་པར། ལོ་འདིའི་གསུམ་བཅུའི་དུས་དྲན་ནས་བཟུང་། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་ནས་ཉི་མ་87་ཕྱིན་འདུག་འདི་ནི་བོད་མི་སྒེར་གཅིག་གིས་ལོ་གཅིག་རིང་སྤེལ་བའི་བོད་རང་བཙན་གྱི་ལས་འགུལ་ཞིག་ཡིན་པ་དང་། ཨ་རིའི་ནང་ལ་ཡོད་པའི་བོད་མི་འཐབ་རྩོད་པ་དང་སློབ་ཕྲུག་ཚོགས་པའི་ཚོགས་མི་ཚོས་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་བྱེད་བཞིན་འདུག་ཉེ་ཆར་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཧྥ་རན་སི་ལ་གཞུང་འབྲེལ་སྐོར་སྐྱོད་ལ་ཕེབས་པའི་སྐབས་ལ་པེ་རི་སི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་མི་ཁེལ་དང་མཇལ་འཕྲད་གནང་ཡོད་པ་དང་། ཧྥ་རན་སི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནད་དོན་གྱི་གཞུང་ཚབ་བོ་རི་ཡོན་དང་མཇལ་འཕྲད་སྐབས། བོད་ནང་གི་ཛ་དྲག་གནས་སྟངས་ཆགས་པའི་སྐོར་ལ་སྙན་སེང་ཞུས་པ་དང་། ཁོང་གིས་ཤེས་རྟོགས་ཡོད་པ་དང་དེ་མཚུངས་བློ་འཚབ་བསྟན་འདུག་གྲོས་ཚོགས་གོང་མའི་འཐུས་མི་དང་བོད་སྐོར་རྒྱལ་སྤྱིའི་གནས་ཚུལ་ཚོགས་ཆུང་གི་ཚོགས་གཙོ་ཇཱ་ཁི་ལིན་བི་རི་ཡོ་ནེ་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། མ་འོངས་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་དང་ལས་འགུལ་སྤེལ་ཕྱོགས་སྐོར་གྲོས་བསྡུར་གནང་བ་དང་། ཕན་ཚུན་བསམ་ཚུལ་བརྗེ་རེས་གནང་འདུག་ཡང་བོད་མི་མང་སྤྱི་འཐུས་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་དྭགས་ལ་གཞུང་འབྲེལ་སྐོར་སྐྱོད་ལ་ཕེབས་ནས། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་རྒྱལ་མཚན་ལགས་དང་མཇལ་འཕྲད་གནང་བའི་སྐབས་ལ། བོད་དང་ལ་དྭགས་ཀྱི་ལོ་རྒྱུས་རང་བཞིན་གྱི་འབྲེལ་ལམ་དང་། སྐད་ཡིག་དང་ཆོས། གཅེས་ནོར་རྣམས་ཐུན་མོང་ཡིན་པའི་སྐོར་ལ་གླེང་མོལ་གནང་འདུག་ད་ཕན་ལ་དྭགས་ལ་ཡོད་པའི་བོད་མི་རྣམས་ལ་ལ་དྭགས་གཞུང་མང་ནས་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པ་དང་། ཚོགས་གཙོ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ཉིན་ཤས་ནང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་མཛད་རྒྱུ་ཡིན་པ་དང་བསྟུན། གྲ་སྒྲིག་བྱེད་བཞིན་ཡོད་ཅེས་སྤྱི་འཐུས་རྣམ་པར་སྙན་སེང་ཞུས་འདུག་ཉེ་ཆར་རྒྱ་ནག་ནང་Artificial Intelligenceའམ་མིས་བཟོས་རིག་ནུས་སྐོར་ལ་ཚོགས་ཆེན་ཞིག་འཚོགས་བཞིན་འདུག་རྒྱ་ནག་ནི་དེང་དུས་འཕྲུལ་རིག་ཡར་རྒྱས་ཀྱི་མཐུན་རྐྱེན་རྣམས་མཚོན་ཆ་ལྟ་བུ་བེད་སྤྱོད་ཚད་མཐོན་པོའི་ཐོག་ནས་གཏོང་རྒྱུའི་བསྒྲུབ་བྱ་དམིགས་ཡུལ་ནི་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་གོང་འཕེལ་གཏོང་རྒྱུར་ཉག་གཅིག་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་ཀྱི་ཡོད། འཕྲུལ་རིག་གི་ལག་རྩལ་དང་གསང་བ་མང་པོ་ཨ་རི་ནས་བརྐུས་ཡོད་པར་སྐྱོན་འཛུགས་མང་པོ་བྱུང་གི་ཡོད་པ་མ་ཟད། ཉེ་ཆར་ཨ་མི་རི་ཀའི་གཞུང་གི་དྲ་རྒྱ་དང་གྲངས་འཛིན་སྲིད་ཇུས་ཀྱི་གཞུང་ཚབ་ནེ་ཐན་ཡལ་ཧྥིག་གིས་ཨ་རིའི་གསར་ཁང་ཞིག་ལ། རྒྱ་ནག་གིས་མིས་བཟོས་རིག་ནུས་ཡར་རྒྱས་གཏོང་ཆེད་རྣམ་དཔྱོད་བདག་དབང་རྐུ་མི་ཐུབ་པའི་ཆེད་དང་། འཕྲུལ་རིག་སྡེ་ཚན་གཞན་ནས་གསང་བ་དང་རྣམ་དཔྱོད་བདག་དབང་རྐུ་མི་ཐུབ་པའི་ཆེད་དུ་བསམ་བློ་མཐུན་པའི་མནའ་འབྲེལ་ཞིག་འཛུགས་དགོས་ཀྱི་རེད་ཅེས་གསུངས་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།